ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ནང་དུ་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་25ར་ཕེབས་པའི་འཁྲུངས་སྐར་རྟེན་འབྲེལ་གཟབ་རྒྱས་ཞུ་བཞིན་ཡོད་པ། ཨ་མི་རི་ཀའི་སྲིད་འཛིན་ཉི་ཧོང་ནས་དབུ་བཙུགས་ཏེ་ཨེ་ཤ་ཡའི་རྒྱལ་ཁབ་བཞིར་འཚམས་གཟིགས་གནང་བཞིན་ཡོད་པ་དང་། ཡུན་རིང་མ་མཐུན་པར་ཕ་ལེ་སི་ཐན་གྱི་ཤོག་ཁག་གཉིས་ཀྱི་འགོ་ཁྲིད་ཚོས་ཆིག་སྒྲིལ་གྱི་གཞུང་ཞིག་འཛུགས་འཆར་སྐོར་གསལ་བསྒྲགས་བྱས་ཡོད་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་ཕྱི་ལོ་2014ཕྱི་ཟླ་4པའི་ཚེས་25རེས་གཟའ་པ་སངས་ཀྱི་ཉིན། བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་25ར་ཕེབས་པའི་འཁྲུངས་སྐར་རྟེན་འབྲེལ་དགའ་སྟོན་གཟབ་ཞིང་རྒྱས་པ་ཅིག་ཚོགས་གནང་ཡོད་པ་མ་ཚད། རྒྱ་ནག་གཞུང་ལ་རིན་པོ་ཆེ་བོད་མིར་རྩིས་སྤྲོད་དགོས་པའི་དགོས་འདུན་རྒྱ་ཆེ་བྱུང་ཡོད་པའི་སྐོར་གཤམ་ལ་གཟིགས་རོགས་གནང་། དེ་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་རུ་ཡོད་པའི་བྱེས་ཀྱི་བཀྲ་ཤིས་ལྷུན་པོའི་གདན་ས་གཙོ་བོར་གྱུར་པའི་འཛམ་གླིང་གི་རང་དབང་ལུང་པའི་ནང་། 1995ལོའི་ལོར་རྒྱ་ནག་གཞུང་གིས་དོ་དམ་བྱས་ཏེ་གར་སོང་ཆ་མེད་གྱུར་བའི་བོད་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་དེ་རིང་དགུང་གྲངས་25ར་ཕེབས་པའི་འཁྲུངས་སྐར་རྟེན་འབྲེལ་གྱི་དགའ་སྟོན་གཟབ་རྒྱས་ཚོགས་གནང་གིན་འདུག། བྱེས་ཀྱི་བཀྲ་ཤིས་ལྷུན་པོའི་གདན་སར་དགའ་ལྡན་ཁྲི་པ་རི་གསུམ་རིན་པོ་ཆེ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བཅས་སྐུ་མགྲོན་གྱི་གཙོ་བོར་དབུས། མཁན་བླ་དགེ་འདུན་སེར་སྐྱ་མི་མང་འདུ་འཛོམས་ཀྱིས་རིན་པོ་ཆེ་ཡབ་ཡུམ་སྐུ་མཆེད་དང་བཅས་པ་གཟིམ་ཤག་སྐུ་ཁམས་བཟང་པོའི་ངང་ཡོད་པར་ཞབས་བརྟན་གསོལ་འདེབས་དང་། རྒྱ་ནག་གཞུང་གིས་རིན་པོ་ཆེ་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བར་དགོས་འདུན་ཤུགས་ཆེ་བཏོན་གནང་འདུག། འཛམ་གླིང་གི་རང་དབང་ལུང་པའི་གང་སར་ཡོད་པའི་དད་ལྡན་པ་དང་བོད་མིའི་ཚོགས་ཁག་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་གཞོན་ནུ་ཚོགས་པ་སོགས་ལས་འགུལ་ཚོགས་པ་ཁག་གིས་ཀྱང་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་བོད་མིར་རྩིས་སྤྲོད་དགོས་པའི་དགོས་འདུན་བཏོན་ཏེ་གོ་རྟོགས་སོགས་ཀྱི་ལས་འགུལ་གང་སར་སྤེལ་བཞིན་འདུག། རྒྱ་ནག་དམར་ཤོག་ཚོགས་པས་བོད་ས་བཙན་འཛུལ་བྱས་པའི་གནས་བབ་འོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་རྒྱ་མིའི་ལས་བྱེད་ལ་གསུང་བཤད་ཅིག་གནང་པའི་ཉིན་ལྔའི་རྗེས་གཞིས་ཀ་རྩེར་1989འི་ཕྱི་ཟླ་དང་པོའི་ཚེས་28ཀྱི་ཉིན་དགུང་གྲངས་51ཐོག་དོགས་གཞི་གནས་བབ་འོག་དགོངས་པ་ཆོས་དབྱིངས་སུ་གཤེགས་ཡོད་པ་དང་། རྒྱལ་བ་ཡབ་སྲས་གཉིས་ཀྱི་དུས་ཚོད་གཉན་འཕྲང་དེའི་སྐབས་མཆོད་འབུལ་དང་གལ་ཆེའི་ཡང་སྲིད་སླད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཚོགས་པ་ལ་སོགས་བོད་དུ་བཏང་ཐབས་གནང་ཀྱང་རྒྱ་ནག་གཞུང་གིས་འགོག་རྐྱེན་བཟོས་ཡོད་པ་དང་། འོན་ཀྱང་སྲིད་དོན་གྱི་དགོས་མཁོ་ལ་བསྟུན་ནས་ཡང་སྲིད་འཁྲུལ་པ་མེད་པར་མི་ཡོང་བའི་ཉེན་ཁའི་དུས་ཚོད་སྐབས་དེར། ༸གོང་ས་ཆེན་པོས་དོ་གལ་ཆེན་པོས་རིམ་གྲོ་རྒྱ་ཆེའི་བརྟག་དཔྱད་ཞིབ་འཇུག་རྒྱ་ཆེ་མཛད་དེ་མཐར་གངས་ལྗོངས་གཞིས་བྱེས་འབྲེལ་ཡོད་མི་མང་ཚང་མས་ཡང་སྲིད་རིན་པོ་ཆེ་མྱུར་དུ་གཏན་འཁེལ་ཡོང་བའི་གསོལ་འདེབས་ཞུས་དོན་ལྟར། 1995འི་ཕྱི་ཟླ་5པའི་ཚེས་14ཉིན་རྒྱ་གར་རྡ་རམ་ས་ལར་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་གསུངས་པའི་དུས་ཆེན་དང་། གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་བལྟམས་པའི་དུས་ཆེན་བཅས་ཆོས་ཕྱོགས་ཀྱི་དུས་ཚོད་ཁྱད་པར་ཅན་གཉིས་འཛོམས་ཐོག་བཀྲ་ཤིས་སུམ་བརྩེགས་ལ། ནག་ཆུ་ལྷ་རི་ཁུལ་དུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་གཉིས་ལ་འཁྲུངས་པའི་ཁྱེའུ་ཆུང་ངུ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་འཁྲུལ་བྲལ་ལ་ཡོངས་གྲགས་གསལ་བསྒྲགས་གནང་ཞིང་། མཚན་ལ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་ཞེས་གསོལ་གནང་པ་དང་། ཞབས་བརྟན་གསོལ་འདེབས་གཞན་དོན་ལྷུན་གྲུབ་རྩོམ་སྒྲིག་གི་སྐུ་ཚེ་མཛད་འཕྲིན་རྒྱས་པ་ཚང་མས་ཐུགས་སྨོན་གནང་བ་གསུངས་ཡོད་པ་རེད། སྐབས་དེ་དུས་ཨ་མི་རི་ཀ་སོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་རེ་སྐུལ་བྱས་པར་མ་ལྟོས་པར་རྒྱ་ནག་གཞུང་གིས་དེ་མ་ཐག་ཆུང་སྲིད་རིན་པོ་ཆེ་ཡབ་ཡུམ་དང་བཅས་པ་དོ་དམ་བྱས་ཏེ། 1995འི་ཕྱི་ཟླ་5པ་ནས་བོད་གཞུང་མང་དང་འཛམ་གླིང་ཡོངས་ལ་རིན་པོ་ཆེའི་ཞལ་མཇལ་གསུང་མཇལ་མེད་པ་བཟོས་ཡོད་པ་མ་ཚད། རྒྱལ་མཚན་ནོར་བུ་ཟེར་བ་དམར་ཤོག་བཟའ་མི་གཅིག་གི་བུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་གསོལ་ཏེ་བོད་ཀྱི་ཆོས་སྲིད་གཉིས་ནང་བེད་སྤྱོད་བཏང་བཞིན་ཡོད་པ་རེད། བོད་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་བར་རྒྱ་ནག་གཞུང་ལ་རེ་འབོད་ཇི་ཙམ་བྱས་ཀྱང་ད་དུང་ཡང་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་འཇོག་བྱས་མེད་པ་རེད། ད་རིང་གི་ཉིན་མོའི་མཛད་སྒོའི་སྐོར་ཞིབ་ཕྲ་ཀུན་གླེང་གི་བགྲོ་གླེང་ནང་གསན་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་ཨེ་ཤི་ཡའི་རྒྱལ་ཁབ་བཞི་སྟེ་ཉི་ཧོང་དང་ལྷོ་ཀོ་རི་ཡ། མ་ལེ་ཤི་ཡ། ཧྥི་ལི་པིན་བཅས་ལ་ཉིན་བརྒྱད་རིང་གི་འཚམས་གཟིགས་ཅིག་ལ་ཕེབས་ཡོད་པ་དང་། ཁོང་གིས་སྲིད་འཛིན་གྱི་མཛད་ཁུར་བཞེས་པ་ནས་ཨེ་ཤི་ཡར་འཚམས་གཟིགས་ལྔ་པ་ཆགས་པའི་སྐབས་འདིར་གཟའ་འཁོར་འདིའི་ནང་ཉི་ཧོང་དུ་ཕེབས་པའི་སྐབས། ཁོང་གིས་ཉི་ཧོང་ལ་ཕྱོགས་གཉིས་ཀྱི་རྒྱལ་སྲུང་གི་ཆིངས་ཡིག་ཁོངས་སུ་རྩོད་གཞི་ཅན་གྱི་གླིང་ཕྲན་དེ་དག་ཚུད་ཡོད་པ་ཁག་ཐེག་གནང་བ་དང་། འོན་ཀྱང་རྒྱ་ནག་གིས་ས་ཐིག་དམར་པོ་འདི་འདྲ་ཞིག་བརྒལ་ན་ཨ་མི་རི་ཀས་དམག་བརྒྱབ་ནས་རྒྱ་ནག་ལ་ཕར་རྒོལ་བྱེད་རྒྱུ་ཞེས་ཁ་གསལ་བཟོས་མེད་པ་གསུངས་པ་སོགས་ཀྱིས། དེ་རིང་ཨ་རིའི་སྲིད་འཛིན་ལྷོ་ཀོ་རི་ཡར་མ་ཕེབས་པའི་གོང་གི་ཉི་ཧོང་གི་འཚམས་གཟིགས་སྐོར་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཉི་ཧོང་ལ་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དང་། ད་ཐེངས་ཀྱི་འཚམས་འདྲི་འདི་རྒྱ་ནག་དང་ཉི་ཧོང་གཉིས་ལ་གླིང་ཕྲན་འགའ་ཞིག་གི་བདག་དབང་བཙལ་ནས་འགལ་ཟླ་ཆེ་རུ་སོང་སྟེ། ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱིས་དམག་འཁྲུག་རྒྱག་སྲིད་པའི་ཛ་དྲག་གི་དུས་སུ་སྲིད་འཛིན་ཨོ་བྷ་མ་ཉི་ཧོང་ལ་ཕེབས་པ་ཞིག་ཡིན་པས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་སྲིད་འཛིན་ཨོ་བྷ་མ་རྒྱལ་ས་ཊོ་ཁྱོ་གྲོང་ཁྱེར་གྱི་འབྲས་དང་ཉ་ཤ་རྗེན་པ་མཉམ་དུ་སྦྱར་བའི་སུ་ཤི་ཟ་ཁང་ཞིག་ལ་གདན་འདྲེན་ཞུས་ཏེ། That's some good sushi right there. སྲིད་འཛིན་ཨོ་བྷ་མ་དང་སྲིད་བློན་ཨ་བེ་གཉིས་ཀྱི་བཀའ་མོལ་གཙོ་བོ་ཨ་མི་རི་ཁ་དང་ཉི་ཧོང་གཉིས་ཀྱི་མཉམ་འབྲེལ་རྒྱལ་སྲུང་ཆིངས་ཡིག་དེའི་ཁྱབ་ཚད་དང་། ལྷག་པར་དུ་ཉི་ཧོང་གི་འཛིན་སྐྱོང་འོག་ཏུ་ཡོད་པའི་གླིང་ཕྲན་ཁག་ཅིག་རྒྱ་ནག་གི་ས་ཆ་ཡིན་ཞེས་བདག་དབང་རྩོད་ཀྱི་ཡོད་པ་དེ་གྲོས་བསྡུར་བྱས་ཡོད་པ་རེད། The treaty between the United States and Japan preceded my birth. ཨ་མི་རི་ཁ་དང་ཉི་ཧོང་གི་ཆིངས་ཡིག་དེ་ང་མ་སྐྱེས་གོང་ནས་བཞག་ཡོད་པ་དང་། དེར་བརྟེན་ངས་ད་ལྟ་གསར་དུ་ས་ཐིག་འཐེན་གྱི་ཡོད་པ་ཞིག་མིན། ཉི་ཧོང་དང་ཨ་མི་རི་ཁའི་མནའ་འབྲེལ་གྱི་ཚིག་དོན་ལ་སྲིད་གཞུང་རིམ་པ་ཞིག་གི་གོ་བ་གཅིག་མཚུངས་བླངས་ཡོད། དེའི་གོ་དོན་ནི་ཉི་ཧོང་གི་འཛིན་སྐྱོང་འོག་ཏུ་ཡོད་པའི་ས་ཆ་ཐམས་ཅད་རྒྱལ་སྲུང་ཆིངས་ཡིག་དེའི་སྲུང་སྐྱོབ་འོག་ཏུ་ཚུད་པའི་ལངས་ཕྱོགས་ལ་འགྱུར་བ་མེད། ང་ཚོས་རྒྱལ་མཚམས་ཀྱི་ས་ཐིག་དམར་པོ་ཞིག་གསར་དུ་འཐེན་པ་གང་ཡང་མིན། ང་ཚོས་ཕྱོགས་གཉིས་ཀྱིས་སྔ་མོ་ནས་བཞག་པའི་གྲོས་མཐུན་དུ་རྩ་འཛིན་བྱེད་བཞིན་ཡོད། སྲིད་འཛིན་ཨོ་བྷ་མས་སླར་ཡང་ཉི་ཧོང་ལ་ཨ་མི་རི་ཁས་ཕྱོགས་གཉིས་ཀྱི་རྒྱལ་སྲུང་མཉམ་འབྲེལ་ཆིངས་ཡིག་ཏུ་རྩ་འཛིན་བྱེད་རྒྱུ་ཡིན་ཞེས་ཁག་ཐེག་བྱས་ཀྱང་། རྒྱ་ནག་གིས་དམག་བརྒྱབ་ནས་ཉི་ཧོང་གི་འཛིན་སྐྱོང་འོག་ཏུ་ཡོད་པའི་སན་ཁ་ཀུ་གླིང་ཚོམ་མམ། རྒྱ་སྐད་ལ་ཏེའོ་ཡུ་ཐེ་ཟེར་བའི་གླིང་ཚོམ་དེ་དག་དམག་གིས་བཙན་འཕྲོག་བྱས་ཚེ། ཨ་མི་རི་ཁ་ཉི་ཧོང་གི་རྒྱབ་རྩ་བླངས་ནས་རྒྱ་ནག་ལ་དམག་རྒྱག་རྒྱུ་ཡིན་ཞེས་གསལ་བོ་བཤད་མེད་པ་དང་། ཉི་ཧོང་ནས་སྲིད་འཛིན་ཨོ་བྷ་མ་ལྷོ་ཀོ་རི་ཡ་དང་མ་ལེ་ཤི་ཡ། ཧྥི་ལི་པིན་བཅས་ཨེ་ཤེ་ཡ་ཨ་མི་རི་ཁའི་མཐུན་གྲོགས་རྒྱལ་ཁབ་བཞི་ལ་འཚམས་འདྲིར་ཕེབས་ཀྱི་ཡོད་པ་མ་ཟད། ཉི་ཧོང་གཞུང་གིས་སྲིད་འཛིན་ཨོ་བྷ་མ་ཕེབས་བསུ་གཟབ་རྒྱས་དང་སྣེ་ལེན་གཟབ་རྒྱས། ཐ་ན་ཉི་ཧོང་གོང་མ་ལའང་མཇལ་འཕྲད་ཐེངས་གཅིག་ལས་མང་བ་ཞིག་གོ་སྒྲིག་བྱས་ཡོད་པ་རེད། ཡུན་རིང་མ་མཐུན་པ་པེ་ལི་སི་ཐན་གྱི་གྷ་ཛ་ས་ཁུལ་དང་ཝེསྟ་བྷེང་ས་ཁུལ་གཉིས་ཀྱི་འགོ་ཁྲིད་ཚོས་རིང་མིན་ཆིག་སྒྲིལ་གཞུང་ཞིག་འཛུགས་རྒྱུའི་འཆར་གཞི་གཟའ་འཁོར་འདིའི་ནང་གསལ་བསྒྲགས་བྱས་ཡོད་པ་དང་། པེ་ལི་སི་ཐན་གྱིས་དགའ་སྟོན་བྱས་པའི་གནས་ཚུལ་འདིར་པེ་ལི་སི་ཐན་དང་ཨི་སི་རེལ་བར་གྱི་ཞི་བའི་གྲོས་མོལ་བརྒྱུད་རིམ་ལ་ཤུགས་རྐྱེན་ཅི་འདྲ་ཡོང་མིན་ཨི་སི་རེལ་དང་ཨ་རིས་བློ་འཚབ་བྱེད་ཀྱི་ཡོད་པ་རེད། འདིའི་སྐོར་ཞིག་ཡེ་ཤེས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། པ་ལི་སི་ཐན་གྱི་ཁ་གཏད་ཚོགས་ཁག་ཧ་མ་སི་དང་ཧྥ་ཐ་གཉིས་ཀྱིས་མཉམ་འབྲེལ་གྱི་སྲིད་གཞུང་ཞིག་འཛུགས་རྒྱུའི་ཐད་གྲོས་མོལ་འགོ་འཛུགས་བྱེད་རྒྱུ་ཡིན་པ་གཟའ་ལྷག་པ་ཉིན་གསལ་བསྒྲགས་བྱས་ཡོད་པ་དང་། ཧ་མ་སི་ཡི་སྲིད་བློན་གྱིས་དེའི་སྐོར་མང་ཚོགས་ལ་གཏམ་བཤད་བྱས་འདུག། ثانيا الحكومة يبدأ الرئيس مشاورات تشكيل བདུན་ཕྲག་ལྔ་ཡི་ནང་ཚུད་དུ་སྲིད་འཛིན་མཱ་ཧུན་ཨ་བྷ་སི་ཡིས་འགོ་ཁྲིད་པའི་བར་བརྒལ་སྲིད་གཞུང་ཞིག་འཛུགས་རྒྱུའི་གྲོས་མཐུན་བྱུང་སོང་། ཧ་མ་སི་ཡི་ཚོགས་པ་དེས་སྤྱི་ལོ་2007ལོར་པ་ལི་སི་ཐན་གྱི་འགོ་ཁྲིད་ཀྱི་འོག་ནས་ལོགས་སུ་བཏང་སྟེ། གྷ་ཛ་ཟེར་བའི་ལུང་གཤོང་ནན་མོ་ཞིག་བཟུང་ནས་བསྡད་ཡོད་པ་ཞིག་རེད། དྲག་པོའི་ཚོགས་པ་དེས་པ་ལི་སི་ཐན་གྱི་སྲིད་འཛིན་མཱ་ཧ་མུད་ཨ་བྷ་སི་ནས་ཨི་ཟི་རེལ་ལ་ཁ་གཏད་བྱེད་པར་ནུས་མེད་ཀྱི་འགོ་ཁྲིད་ཞེས་པའི་སྐྱོན་བརྗོད་བྱེད་བཞིན་པ་དང་། ད་བར་ཚོགས་ཁག་གཉིས་བར་ལ་ཆིག་སྒྲིལ་བྱུང་མེད་པ་ཞིག་རེད། གཟའ་ལྷག་པ་ཉིན་པ་ལི་སི་ཐན་གྱི་ཕྱི་སྲིད་བློན་ཆེན་གྱིས་པ་ལི་སི་ཐན་བཅིངས་འགྲོལ་ཚོགས་པ་ཡིས་ཕྱོགས་གཉིས་མཉམ་འབྲེལ་ཡོང་ཐབས་ལ་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། أريد أن أقول أننا عندما أرسلنا وفد منظمة التحرير الفلسطينية إلى غزة كان الهدف من إرسال هذا الوفد هو التوصل إلى اتفاق. གྷ་ཛ་ལུང་གཤོང་བཟུང་མཁན་གྱི་ཧ་མ་སི་ཡིས་ཨི་ཟི་རལ་ངོས་ལེན་བྱེད་ཀྱི་མེད་པ་དང་། ཡུལ་གཉིས་བར་ལ་ས་མཚམས་སུ་ཁྲག་དྲི་བྲོ་བའི་འཐབ་འཛིང་བྱེད་རེས་བྱས་ཡོད། དེར་བརྟེན་ཨི་ཟི་རལ་གྱི་སྲིད་བློན་བན་ཇི་མིན་ནེ་ཐན་ཡ་ཧུ་གྱིས་པ་ལི་སི་ཐན་གྱི་གསལ་བསྒྲགས་ལ་སྐྱོན་བརྗོད་བྱས་འདུག། To relaunch the negotiations with the Palestinians. Every time we get to that point, Abu Mazen stacks on additional conditions, which he ང་ཚོ་པ་ལི་སི་ཐན་དང་མཉམ་དུ་གྲོས་མོལ་འགོ་འཛུགས་བྱེད་རྒྱུའི་འབད་བརྩོན་ཐེངས་རེ་བྱེད་དུས། མཱ་ཧ་མུད་ཨ་བྷ་སི་ཡིས་ཤེས་བཞིན་དུ་ཨི་ཟི་རལ་གྱིས་བྱེད་མི་ཐུབ་པའི་དགོས་འདུན་རེ་གཏོང་གི་འདུག། བྱས་ཙང་། ཁོས་ཨི་ཟི་རལ་དང་མཉམ་དུ་ཞི་འགྲིག་ཡོང་རྒྱུའི་ཕྱོགས་སུ་མི་འགྲོ་བར། ཧ་མ་སི་ཡི་མཉམ་དུ་ཞི་འགྲིག་བྱེད་པར་འགྲོ་གི་འདུག། ཁོ་ལ་གདམ་ཁ་གཉིས་ཡོད་པ་དེ་ནི། ཨི་ཟི་རལ་དང་མཉམ་དུ་ཞི་གནས་བྱེད་རྒྱུ་དེ་ཡིན་ནམ། ཡང་ན་ཧ་མ་སི་མཉམ་དུ་ཞི་གནས་བྱེད་རྒྱུ་དེ་ཡིན། དེ་གཉིས་མ་གཏོགས་ཡོང་ཐབས་མེད། ཨི་ཟི་རལ་དང་ཨ་མི་རི་ཀ་མངའ་སྡེ་ཆིག་སྒྲིལ་རྒྱལ་ཁབ་གཉིས་ཀྱིས་ཧ་མ་སིའི་ཚོགས་པ་དེ་འཇིགས་སྐུལ་རུ་ཚོགས་པ་ཞེས་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་ཆིག་སྒྲིལ་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཇེན་ཕེ་སི་ཁེ་ཡིས། པ་ལི་སི་ཐན་གྱི་གསལ་བསྒྲགས་དེས་ད་ལྟ་མུ་མཐུད་ནས་འགྲོ་བཞིན་པའི་ཉག་ཕྲ་བའི་ཞི་བའི་གྲོས་མོལ་གྱི་ལས་དོན་དེ་དོ་ཕོག་གཏོང་རྒྱུ་ཡིན་པ་ནན་བརྗོད་བྱས་འདུག། Any Palestinian government must unambiguously and explicitly commit to nonviolence, recognition of the State of Israel, and པ་ལི་སི་ཐན་གྱི་སྲིད་གཞུང་སུ་ཞིག་ཡིན་ཀྱང་དེའི་ཁ་གསལ་གཏིང་གསལ་དང་ངོ་བོ་གསལ་པོའི་ཐོག་ནས་ངོས་ལེན་བྱེད་དགོས་པ་སྟེ། འཚེ་མེད་ཞི་བདེ་ལ་བློ་རྩ་བརྟན་པོས་རྒྱབ་སྐྱོར་དང་ཨི་ཟི་རལ་རྒྱལ་ཁབ་ངོས་ལེན། ད་བར་ཕྱོགས་གཉིས་བར་བྱུང་བའི་གྲོས་མཐུན་ཁག་དང་ཕྱོགས་སོ་སོའི་ལས་འགན་ངོས་ལེན་བྱེད་དགོས། ཐེངས་འདིའི་གསལ་བསྒྲགས་དེ་དུས་ཚོད་ཀྱི་ཆ་ནས་སེམས་འཚབ་བྱེད་དགོས་པ་ཞིག་རེད་ལ། འདིས་ང་ཚོ་ལ་བློ་ཕམ་བཟོས་བྱུང་། འོན་ཀྱང་ད་བར་ཁ་གཏད་དུ་ལངས་རེས་བྱས་པར་ཡིད་ཐང་ཆད་པའི་པ་ལི་སི་ཐན་བ་མང་པོ་ཞིག་གིས་ཡུལ་དེའི་ཁ་གཏད་ཚོགས་ཁག་གཉིས་མཉམ་འབྲེལ་བྱེད་རྒྱུའི་གནས་ཚུལ་ཐོན་པར་དགའ་སྟོན་བྱེད་བཞིན་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། བལ་པོའི་གསར་འགྱུར་ལས་ཁང་རི་པབ་ལི་ཀ་དང་རྒྱ་གར་གྱི་ཚགས་ཤོག་Times of India སོགས་ཀྱི་གནས་ཚུལ་སྤེལ་གསལ་ལ། རྒྱ་གར་དང་རྒྱ་ནག་གི་འཐབ་ཇུས་ཚོགས་འདུ་ཐེངས་དྲུག་པ་གཟའ་འཁོར་འདིའི་ནང་པེ་ཅིན་དུ་འཚོགས་པའི་སྐབས། རྒྱ་གར་གྱིས་བོད་ཀྱི་རྒྱལ་ས་ལྷ་སར་རྒྱ་གར་གྱི་དོན་གཅོད་ལས་ཁུངས་འཛུགས་རྒྱུའི་གྲོས་འཆར་བཏོན་པ་དང་། རྒྱ་ནག་གིས་མོས་མཐུན་མ་བྱས་པའི་གནས་ཚུལ་འདུག། བོད་དུ་རྒྱ་གར་གྱི་དོན་གཅོད་ལས་ཁུངས་སྔར་ཡོད་པ་དེ་ 1962ལོར་རྒྱ་དཀར་ནག་གཉིས་ཀྱི་དམག་འཁྲུག་རྗེས་ལ་མུ་མཐུད་བཅུག་མེད་པ་རེད། བོད་ནང་དུ་ཕྱི་རྒྱལ་དོན་གཅོད་རྒྱ་ནག་གིས་མུ་མཐུད་བཅུག་པ་རྐང་གཅིག་ཡོད་པ་ནི་བལ་པོ་ཡིན་པ་དེ་བོད་ཀྱི་རྒྱལ་ས་ལྷ་སར་ཡོད་པ་རེད། ཨ་མི་རི་ཀས་ཀྱང་བོད་ནང་དུ་དོན་གཅོད་ལས་ཁུངས་འཛུགས་རྒྱུའི་གྲོས་འཆར་བཏོན་པ་ལའང་རྒྱ་ནག་གིས་མོས་མཐུན་བྱས་མེད་པ་རེད། ཡུ་ཀེ་རེན་གྱི་ཤར་ཕྱོགས་ས་ཁུལ་དུ་ཡེ་ཤུའི་བསྐྱར་གསོའི་དུས་ཆེན་ཨི་སི་ཊར་རིང་ལ་འཕྲལ་སེལ་དམག་མཚམས་བྱས་པ་དེ་གཟའ་ལྷག་པའི་ཉིན་ཡུ་ཀེ་རེན་གྱིས་ཕྱིར་བསྡུ་བྱས་ནས། ཨུ་རུ་སུ་ལ་ཉེ་ཕྱོགས་ཀྱི་བྱེད་སྒོའི་ཁ་གཏད་ལ་འཇིགས་སྐུལ་མཐར་སྐྲོད་བཏང་དོན་ལས་འགུལ་སླར་འགོ་བཙུགས་པ་ཡུ་ཀེ་རེན་གྱི་སྲིད་བློན་གཞོན་པས་བརྗོད་ཡོད་པ་དང་། ཡུ་ཀེ་རེན་གྱི་བདེ་འཇགས་དཔུང་དང་ཨུ་རུ་སུའི་ཉེ་ཕྱོགས་ཀྱི་ཡུལ་དམག་བར་འཐབ་འཛིང་ལས་ཁ་ས་ཡུ་ཀེ་རེན་གྱི་ཤར་རྒྱུད་དུ་ཉུང་མཐར་ཡུལ་དམག་ལྔ་བསད་འདུག་ཅིང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཁྲིམས་འགལ་བྱས་ཉེས་ཅེས་བརྗོད་དེ་ཡུ་ཀེ་རེན་ལ་སྐྱོན་བརྗོད་བྱས་འདུག། གར་སོང་ཆ་མེད་གྱུར་བའི་མ་ལེ་ཤི་ཡའི་མཁའ་འགྲུལ་གྱི་འགྲུལ་སྐྱེལ་གནམ་གྲུ་MH370ནང་གི་རྒྱ་མི་འགྲུལ་པ་ཚོའི་ནང་མི་སྤུན་མཆེད་100སྐོར་ལྷག་གིས་དེ་རིང་པེ་ཅིན་དུ་མ་ལེ་ཤི་ཡའི་གཞུང་ཚབ་མདུན་མ་ལེ་ཤི་ཡའི་དབང་འཛིན་ལས་སྣེ་དང་ཐུག་འཕྲད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་བྱེད་འགོ་བཙུགས་འདུག། རི་བོ་ཇོ་མོ་གླང་མའི་བལ་ཡུལ་ངོས་ལ་གངས་རུད་ཀྱིས་ཤར་པ་རི་རྩེ་སྣེ་ཤན་པ་16གི་ཚེ་སྲོག་ལ་སྲོག་སྐྱོན་བྱུང་ནས་གཟའ་འཁོར་གཅིག་ཙམ་སོང་མཚམས་འདིར། ཤར་པ་སྣེ་ཤན་པ་མང་པོས་ལས་རོགས་ཚེ་འདས་རྣམས་ལ་མྱ་ངན་ཞུ་ཆེད་དང་བལ་པོའི་གཞུང་གིས་ཤར་པ་རི་རྩེ་པའི་ཐོབ་ཐང་སྲུང་སྐྱོབ་བྱས་པར་གནོན་ཤུགས་བཏང་བར་ཐོན་ཏེ་ཡོད་འདུག་པ་དང་། སྣེ་ཤན་ལས་ཁང་ཆུང་ངུ་གཅིག་ཙམ་མ་གཏོགས་རི་རྩེའི་སྣེ་ཤན་ལས་ཁང་སྒོ་ཕྱེ་བ་མེད་པ་རེད་འདུག། སྒ་སྐྱེ་དགུ་མདོར་རྒྱ་མིའི་ས་ཕག་ཚོང་པའི་བཀོད་ཇུས་འོག་ལ་རྒྱ་མིའི་དབང་འཛིན་ལས་བྱེད་ཀྱིས་བོད་པས་དབང་བའི་ས་ཕག་བཟོ་གྲྭ་ཁ་ཤས་གཏོར་ཞིང་ལས་མི་ཚོ་བརྡུངས་ཡོད་པའི་གནས་ཚུལ་ཐོན་འདུག། ཁམས་དཀར་མཛེས་ཀྱི་ཤ་བ་ཐང་གི་གཏེར་ཁ་སྔོག་འདོན་ལ་བོད་མིའི་ངོས་ནས་མཐུན་འགྱུར་མ་བྱས་པ་དང་ངོ་རྒོལ་རྣམ་འགྱུར་བསྟན་པ་སོགས་དང་འབྲེལ། དཀར་མཛེས་དཔལ་ཡུལ་རྫོང་གི་ཁྲོམ་ཐང་བར་ཆུང་ནང་བོད་མི་བཞི་སྟེ། འཇམ་དབྱངས་ལགས། ཐུབ་དགའ་ལགས། སྐྱབས་མོ་ལགས། ག་ཏེ་ལགས་བཅས་ཕྱི་ཚེས་21གི་ཉིན་རྒྱ་མིའི་དབང་འཛིན་པས་འཛིན་བཟུང་བྱས་ཡོད་པ་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.comགི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་རྣམས་ཀྱི་ལེ་ཚན་དུས་རྟག་ཏུ་གསན་གཟིགས་གནང་རྒྱུ་ཡོད།